གངས་རིའི་ལྗོངས་ཀྱི་ངག་རིག་སྨྲ་བའི་དབང་བོ་ཞང་ཞུང་ཆོས་དབང་གྲགས་པ་མཆོག་གིས། ཟློས་གར་སྙན་ཚིག་རོ་འཛིན་དང་བྲལ་བའི་སྐྱེ་བོ་ལྐུགས་པ་སྟེ་ཞེས་པ་ལྟར། ཟློས་གར་ནི་མིའི་རིགས་ཀྱི་དཔལ་ཡོན་ཡར་རྒྱས་ཀྱི་ལམ་ཚུལ་ཅིག་ལ་འཛམ་གླིང་སྒང་གི་ཤེས་ནས་སྨྲ་བ་ཀུན་གྱིས་མགྲིན་གཅིག་ཏུ་ཁས་འཆེ་བཞིན་ཡོད་དེ། མཚན་ཉིད་རིག་པ་བ་ཧུ་ཀེར་གྱིས་ཀྱང་། མི་རིགས་གང་ལ་ཟློས་གར་ཡོད་པ་དེས་མི་རིགས་གང་དེ་དར་རྒྱས་ལེགས་པར་ཕྱིན་པ་མཚོན་ཡོད་ཅེས་སྡོམ་ཚིག་གི་རྒྱས་བཏབ་ནས་ཡོད། དེ་ལྟ་བུའི་ཤེས་རིག་དཔལ་ཡོན་གྱི་ལམ་ཚུལ་མཚོན་པའི་ཟློས་གར་འདི་ཉིད་རང་རེའི་བོད་ལ་དུས་ཡུན་སྔ་མོ་ནས་དར་ཞིང་། རིམ་གྱིས་འཕེལ་རྒྱས་དང་རྒྱུན་འཛིན། དར་སྤེལ་གྱི་གོ་རིམ་ཆ་ཚང་བརྒྱུད་དེ། དེང་གི་ཆར་བོད་ཡུལ་སྟོད་སྨད་བར་གསུམ་གྱི་དགོན་སྡེ་དང་དམངས་ཁྲོད། ཆེད་ལས་ཚོགས་པ་སོགས་ཀྱིས་འཁྲབ་སྟོན་རྒྱུན་འཛིན་གྱི་བགྱི་བ་བསྐྱངས་དང་སྐྱོང་བཞིན་ཡོད་ལ། དམངས་བྱིངས་ཀྱི་དགའ་བསུ་ཡང་ཆེས་ཆེར་ཐོབ་ནས་ཡོད་དོ། རང་རེ་ལ་ཡང་རྣམ་ཐར་ཟློས་གར་ཆེན་མོ་བརྒྱད་ཀྱིས་གཙོས་པའི་ཟློས་གར་རིག་གནས་ཕུན་སུམ་ཚོགས་པ་ཡོད་ལ། དེ་དག་ནི་མེས་པོའི་བློ་གྲོས་ཀྱི་ཉིང་བཅུད་ཡང་ཡང་བཙགས་པའི་སཱ་ལུའི་སྦྲུམ་གྱི་ཉིང་ཁུ་ཡིན་ལ། འཚོ་བའི་དགའ་སྐྱོ་ཡི་ཆབ་རྒྱུན་ཡང་ཡང་དྲན་པའི་དཔག་བསམ་ལྗོན་པའི་ལོ་འདབ་ཡིན། རེད་ཡ། དེས་ན་ཟློས་གར་ནི་མི་རིགས་ཤིག་གི་དཔལ་ཡོན་གྱི་ཚད་ཤིང་ཡིན་པས། རང་རེའི་དཔལ་ཡོན་གྱི་ལོ་རྒྱུས་ཆེས་རིང་། ཟློས་གར་ནི་སྡུག་སྤོང་དགེ་སྒྲུབ་ཀྱི་ལམ་སྟོན་ཡིན་པས། རང་རེའི་བླང་དོར་གྱི་རྣམ་དཔྱོད་མཁའ་ལས་ཡངས། འདི་ལྟ་བུའི་རིག་གནས་ཀྱི་ཕ་ནོར་རྩ་ཆེན་འདི་ད་ལྟ་ཡུལ་རེབ་གོང་ན་ཡང་རྩ་བ་ཚུགས་ཤིང་ལོ་འདབ་རྒྱས་ནས་ཡོད་པས། འབྱུང་འགྱུར་གཡུར་དུ་ཟ་བའི་འབྲས་བུའི་ཁུར་གྱིས་དུད་པའི་རེ་བ་བླ་ལྷག་ཆེའོ། ཟློས་གར་རིག་པ་ནི་བོད་ཀྱི་རིག་གནས་ཆུང་བ་ལྔའི་ཡ་གྱལ་ཏེ། དུས་ཡུན་ཆེས་སྔ་མོ་ཞིག་ནས་བོད་རང་གི་ཟློས་གར་འདི་ཉིད་འཛམ་གླིང་ཡང་རྩེ་འདི་ནས་རྩ་བ་ཚུགས་ཤིང་རྩེ་མོ་རྒྱས་འགོ་བརྩམས་ཡོད་དེ། བོད་ཀྱི་ལོ་རྒྱུས་ཡིག་ཚང་དག་ཏུ། བཙན་པོ་ཁྲི་སྲོང་ལྡེ་བཙན་སྐབས་སུ་བསམ་ཡས་གཙུག་ལག་ཁང་བཞེངས་གྲུབ་ཀྱི་དགའ་སྟོན་དུ། གར་འཆམ་འབག་འཆམ་སོགས་ཧ་ཅང་དར་བའི་ལོ་རྒྱུས་ལེགས་པར་མཇལ་དུ་ཡོད། རིམ་གྱིས་དུས་རབས་12པའི་ནང་དུ་གངས་རིའི་ལྗོངས་ཀྱི་སྨྲ་བའི་དབང་ཕྱུག་ཆེན་མོ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་མཆོག་གིས་མཁས་འཇུག་དང་ཟློས་གར་རབ་དགའི་འཇུག་པ་སོགས་ཀྱི་བསྟན་བཅོས་མཛད་དེ། ཟློས་གར་འདི་ཉིད་རིག་པའི་གཞུང་ལུགས་ཀྱི་རྒྱས་བཏབ་པ་ནི་ཟློས་གར་འཕེལ་རྒྱས་ཀྱི་ལམ་ཚུལ་གསར་བ་ཞིག་ཏུ་ཤེས་ནས་སྨྲ་བ་དག་གིས་བཞེད་དོ། སྤྱིར་གི་བོད་ཀྱི་ཟློས་གར་འདི་དུས་རབས་བདུན་པ་ནས་10པ་གི་བར་འདི་འདི་ཅིག་ཟིག་ཁོའི་འཕེལ་རྒྱས་ཀྱི་རྣམ་པ་འདྲ་འདྲ་ཞིག་ཡོད་གི། ཡིན་ན་ཡང་དུས་རབས་13ནས་14བར་འདི་ད་ཐང་སྟོང་རྒྱལ་པོ་གཙོ་བྱས་བོད་ཀྱི་ཟློས་གར་གྱི་ཅིག་ཟིག་ལེགས་བསྡུས་བྱུང་ནོ་གི་ཡང་རྣམ་པ་དེ་ཡོད་གི། དེ་ན་ཨ་མདོ་མཚོན་ན་སྤྱི་ལོ་1600ཡས་མས་ནས་འགོ་བརྩམས་ཟིག་ད་དེ་ཅིག་གཙོ་བོ་རེབ་གོང་གི་རོང་བོ་དགོན་པ་ནས་རྣམ་ཐར་ཟློས་གར་འདི་དག་ནི་ཐེངས་དང་པོ་འཁྲབ་སྟོན་ཡིན་ནོ། སྐལ་ལྡན་རྒྱ་མཚོ་གི་མགུར་མ་འདི་དར་རེ་དེ་རྐྱེན་བྱས་ནས། དེ་ནས་དབུས་པ་སོང་ནས་སློབ་སྦྱོང་གནང་སློབ་མ་སྐོར་ཟིག་གི་ངོ་དབུས་གཙང་གི་ཨ་ཅེ་ལྷ་མོ་གི་འཁྲབ་སྟོན་དེ་དག་དེ་ཟུང་འབྲེལ་ལས་ད་ཨ་མདོ་ཟློས་གར་འདི་འགོ་བརྩམས་བཏང་ཟིག་ད་དེའི་ཡར་སྔོན་ན་ཅིག་བླ་བྲང་དགོན་པ་གི་གུང་ཐང་བསྟན་པའི་སྒྲོན་མེ་ཚང་གི་ད་ད་བ་ཅིག་ན་རྔ་ཁོག་རུ་ཕ་རྔ་བའི་ས་ཆ་དེ་ནས་ད་མི་ལ་རས་པ་གི་རྣམ་ཐར་གི་ནང་ནས་ཆོས་ར་རས་པ་མགོན་པོ་རྡོ་རྗེ་གི་སྐོར་གི་དེ་མོ་ཟིག་ད་དེའི་སྐབས་དེ་ད་བར་གི་ཅིག་ཞིབ་འཇུག་གི་ལ་ཀའི་རྒྱན་ནོ་ཡིན་ན། ད་དེ་རྒྱལ་རོང་གི་ད་བར་གི་ཅིག་རྒྱ་གི་བཤད་ན་དེ་ཚོ་ཐུགས་སྲས་ཟིག་གོ་ནོ། བོད་གི་བཤད་ན་ད་དེ་ཡུལ་དཔོན་ཚོ་དཔོན་རེད་པ། དེ་མོ་ཟིག་གི་ད་ཚུར་འབུལ་ནོ་གི་རྣམ་པ་གི་ད་ཀུན་མཁྱེན་ཚང་གི་དེ་མོ་གི་རྣམ་པ་གི་རྩོམ་རིག་ཆེན་མོ་ད་བླ་བྲང་དགོན་པ་ནས་དེ་རྒྱུན་འཛིན་དར་སྤེལ་བཏང་ཟིག་ད་བར་ན་ད་ཞིབ་འཇུག་པ་གི་དེ་མོ་བཤད་གོ་གི། དེས་ན་ལོ་རྒྱུས་གི་རྣམ་པ་གི་ཆ་ནས་བཤད་ན་ད་དབུས་ཀྱི་དུས་རབས་བདུན་པ་ནས་དུས་རབས་13པ་གི་བར། དེ་ནས་ཨ་མདོ་གི་དུས་རབས་16ནས་17གི་བར་འདི། འདི་དང་འདི་ཨ་མདོ་གི་རྣམ་ཐར་ཟློས་གར་འདྲ། ད་རེབ་གོང་གི་རྣམ་ཐར་ཟློས་གར་གི་ར་འབྱུང་ཁུངས་ཀྱི་དུས་རབས་བྱུང་རིམ་ནི་དེ་འདྲ་ཟེར། དེ་ལྟར་རིག་གནས་ཀྱི་ཆུ་རྒྱུན་འདི་ཉིད་མར་བཞུར་ཏེ་དུས་རབས་14པར་སླེབས་པ་ན། གཙང་ངམ་རིང་ནས་འཁྲུངས་པའི་བོད་ཀྱི་གྲུབ་ཆེན་ཐང་སྟོང་རྒྱལ་པོ་མཆོག་གིས་ཟློས་གར་འདི་ཉིད་རྒྱུན་འཛིན་ལེགས་བཅོས་ཀྱིས་ཨ་ཅེ་ལྷ་མོ་ཞེས་ད་ལྟ་ཡང་བོད་སྟོད་ཀྱི་ཆ་ན་འབོད་བརྡ་འདི་ཉིད་སོར་བཞག་ནས་ཡོད་དོ། དེ་ལྟར་རིམ་གྱིས་དུས་རབས་18པའི་ནང་དུ་རང་རེའི་ཨ་མདོ་ས་ཆ་རུ་བླ་བྲང་དགོན་པ་གཙོ་བྱས་པའི་དགོན་སྡེ་མང་བོར་རྣམ་ཐར་ཟློས་གར་འདི་ཉིད་དར་ཁྱབ་ཆེན་པོ་བྱུང་བ་མ་ཟད། རིམ་གྱིས་དམངས་ཁྲོད་དུ་དར་ཁྱབ་བྱུང་ནས་ད་ལྟའི་རྣམ་ཐར་ཟློས་གར་གྱི་རྣམ་པ་འདི་གྲུབ་པ་ཡིན་ཏེ། རང་རེའི་ཨ་མདོའི་རྣམ་ཐར་ཟློས་གར་གྱི་ཕྱི་མོའམ་འབྱུང་ཁུངས་དངོས་ནི་དགོན་སྡེ་ཡིན་ལ། དེང་གི་འཁྲབ་གཞུང་དང་འདོན་རྟ། སྟངས་སྟབས་ཉམས་འགྱུར་སོགས་ཚང་མ་དེ་ཉིད་གཙོ་བོར་བཟུང་ནས་ཡོད་པ་མིག་མཐོང་ལག་ཟིན་རེད། ད་ས་གནས་ཀྱི་ཟློས་གར་ཚོགས་པ་ཡིན་ན་ཨ་མདོ་ནས་ཟློས་གར་ཚོགས་པ། ཆེད་ལས་ཀྱི་ཟློས་གར་ཚོགས་པ་གཉིས་ཡོད་ནི། གཅིག་ཀན་སུའུ་ཞིང་ཆེན་བོད་ཀྱི་ཟློས་གར་ཚོགས་པ་རེད། གཅིག་མཚོ་སྔོན་ཞིང་ཆེན་བོད་ཀྱི་ཟློས་གར་ཚོགས་པ་རེད། ད་ང་ཚོའི་ཚོགས་པ་འདི་རེད། ད་འདི་གཉིས་ཀ་གི་དུས་རབས་སྔོན་མ་གི་དུས་རབས་80་ནས་ད་ལྟའི་བར་དུ་ད་ནུས་པ་རྒྱ་ཆེན་ཟིག་ཐོན་ཡོད་ནི་རེད། ད་སྲོལ་རྒྱུན་གྱི་ཟློས་གར་དམངས་ཁྲོད་ཀྱི་ཟློས་གར་དེ་ད་ཆེད་ལས་ཅན་གྱི་གར་སྟེགས་བརྒྱུད་རེད། ད་ད་ལྟའི་བར་དུ་འཁྲབ་གཞུང་མི་ཉུང་བ་འཁྲབ་ཐུབ་ནི། འཁྲབ་གཞུང་མི་ཉུང་བ་འཁྲབ་ཐོག་རྒྱལ་སྤྱིའི་ཟློས་གར་གྱི་ཁྱབ་ཁོངས་ན་འདྲ། རང་རེའི་ཀྲུང་གོ་རྒྱལ་ཁབ་ཀྱི་ནང་གི་འཁྲབ་སྟོན་གྱི་ཁྱབ་ཁོངས་ན་འདྲ། ད་བོད་ཀྱི་ཟློས་གར་ཐོག་འདི་ཨ་མདོ་གི་རྣམ་ཐར་ཟློས་གར་ཐོག་འདི་ན་ད་འཕེལ་ཚད་ངེས་ཅན་ཟིག་ཐོན་ནོ་ལོ་རྒྱུས་དེ་བསྐྲུན་བཏང་ནི་རེད། ད་དེ་མཚོན་ན་བྱུང་རིམ་གྱི་ཁྲོད་ཀྱི་ད་ཆེད་ལས་ཀྱི་ཟློས་གར་ཚོགས་པ་འདི་གི་ཐོན་ནོ་གི་ནུས་པ་རེད། དེའི་ཞོར་ནས་ད་འུ་ཆོ་གི་མཚོ་སྔོན་ཡིན་ན་ཆེ། ཀན་སུའུ་ཡིན་ན་ཆེ། འདི་ན་མཚོ་སྔོན་ན་དོན་ཡིན་ན་ད་ལོ་རྒྱུས་དང་དམངས་ཁྲོད་ནས་བྱུང་བཏང་ནོ་ཟློས་གར་56་ལྟ་བུ་ཟིག་གི་ཟློས་གར་ཚོགས་པ། ད་ཀན་སུའུ་ཞིང་ཆེན་ན་ར་ཟློས་གར་ཚོགས་པ་30-40་ཟིག་ཡོད་གི། ད་ཕལ་ཆེར་བརྒྱ་གྲངས་ཁ་ཤས་ཡོད་གི། འུ་ཆོ་གི་བར་བཞིན་དུ་ན་དེ་གཞན་པ་ད་རུང་འུ་ཆོ་གི་དཔའ་རིས་ས་ཆ་ད་འདི་གི་ཞུན་ཧྭ་ས་ཆ་འདིར་འདི་ན་ཟློས་གར་ཚོགས་པ་མང་གི། དེ་ནི་ད་དེ་ཚང་མ་བསྣན་ན་ཕལ་ཆེར་བརྒྱ་གྲངས་གི་ཚོགས་པ་ཟིག་ཡོད་གི། བོད་ལྗོངས་གི་ཟློས་གར་ཚོགས་པ་ན་དམངས་ཁྲོད་ན་160་ཟིག་ཡོད་གི། ད་འདི་ཅན་གི་འདི་གི་ར་རབ་དང་རིམ་པ་གི་བཅོས་སྒྱུར་དང་ཇེ་ལེགས་སོང་། ཟློས་གར་རྩོམ་རིག་ར་འདི་གི་ལག་གི་བྱང་ཚད་ར་དེ་ཇེ་མཐོ་སོང་ནས་ད་ལྟའི་བར་དུ་ད་ཟློས་གར་གི་འཕེལ་རྒྱས་འདི་དག་འདི་ད་མི་རིགས་གཞན་དང་བསྡུར་ན་ད་ཙི་གེ་ཟིག་བོད་གི་ཟློས་གར་འདི་འཕེལ་རྒྱས་ཅུང་ཙམ་མགྱོགས་པོ་ཟིག་ཡོང་གི། ད་མ་འོངས་པ་ན་ར་ཅིག་རྨང་གཞི་བརྟན་པོ་ཟིག་བཞག་ནས་ད་ཅིག་ཕྱོགས་ནས་ཟློས་གར་གི་འཕེལ་རྒྱས་གི་འཕེལ་ཕྱོགས་གི་འཕེལ་ལམ་འཕེལ་ཕྱོགས་གི་ཁ་ཕྱོགས་འདྲ་འདི་ཚོ་ཚང་མ་ལ་གི་ཙི་གེ་ཟིག་གསལ་ཁ་གཉིས་ཡོད་ནས། ད་རང་ང་ཚོ་ལྟ་བུ་ཡིན་ན་ར་ལོ་ངོ་མང་ཟིག་ཟློས་གར་གི་བྱ་བ་འདི་ན་རང་སེམས་དེ་སྤོབས་སེམས་འདི་ཡོད་ནས་དེ་མོ་ཟིག་ཚད་ལ་ཐོན་གི། དེ་ཡང་ཟློས་གར་གྱི་སྒྱུ་རྩལ་འདི་ཉིད་དམངས་ཁྲོད་དུ་དར་ཞིང་རྒྱས་པ་འདི་ནི་བོད་ཀྱི་ནང་བསྟན་རིག་གནས་ཀྱི་བརྗོད་བྱ་སྲོག་ཏུ་བཟུང་ནས་རིག་གནས་སེམས་ཁམས་དང་ཀུན་ནས་འཚམ་པས་ཡིན་པ་མ་ཟད། ལྷག་པར་དུ་ས་ཆ་སོ་སོའི་མི་བུ་ལྷག་བསམ་ཅན་དག་གི་དཀའ་སྤྱད་འབད་འབུངས་ཀྱི་སྦྱོར་བ་ལས་མངོན་པར་འཁྲུངས་པ་གོར་མ་ཆག། རེབ་གོང་ལྕང་སྐྱ་སྡེ་བའི་རྣམ་ཐར་ཟློས་གར་ཚོགས་པ་ལྟ་བུར་མཚོན་ན་ཡང་། རྒྱལ་ཁབ་རིམ་པའི་རེབ་གོང་རྣམ་ཐར་གྱི་རྒྱུན་འཛིན་པ་ཨ་ཁུ་ཀླུ་བྱམས་རྒྱལ་སོགས་ཀྱིས་མི་ལོ་གང་མང་ལ་རིག་གནས་ཀྱི་དུང་ཞེན་ཟབ་མོ་དང་ཕ་མེས་ཀྱི་གཅེས་ནོར་འདི་ཉིད་གསེར་ངོ་གསེར་དུ་ཤེས་པའི་བསམ་སྦྱོར་ལས་བྱུང་བ་ཞིག་ཡིན་པ་རྟོགས་ཐུབ། ཐང་ཆུ་རྣམ་ཐར་འདི་ད་ཙིག་ཟིག་སྔ་ནི་རེད། དང་བོ་རྣམ་ཐར་ཟེར་ནོ་དེ་མོ་དེ་མ་རེད། རི་ངོ་དགོན་པ་གི་གྲྭ་བ་ཆེ་ནས་ལོ་14་ལ་ཀ་ནས་14་ནོར་བཟང་གི་རྣམ་ཐར་བརྩིས་ཟེར། རི་ངོ་དགོན་པ་ནང་ག་དེ་ར་རྣམ་ཐར་གཙོ་བོ་ཅུང་མ་རེད། རང་གི་ད་མང་ཚོགས་ཚོ་སྒྲིག་གི་འཇོག་ནི་དེ་འཇལ་ས་རེད། ད་དེ་ནི་རྣམ་ཐར་ཟེར་གོ་ནི་ད་14་ནོར་བཟང་གི་དེ་ཡོད་ར་ད་བཙུན་མོ་བློན་པོར་གི་གླུ་ལེན་གོ་ནི་ལས་ཀི་དེ་ཙིག་ཟིག་ཡིན་ན་ཡོད་གི། དེ་འཕྲོ་གི་ད་ང་ལོ་12་ལོ་13་ལ་ཀ་ནས་ང་བླ་བྲང་སོང་ཟེར། བླ་བྲང་སོང་བླ་བྲང་གྲྭ་ཆ་ཟེར་བྱ་བཏང་ཟེར། དེ་ནས་ད་རྒྱ་ལོའི་ནང་ར་མོ་རྒྱ་ལོ་སྨོན་ལམ་གི་སྐབས་དེ་སྔགས་པ་གྲྭ་ཚང་དེ་རྣམ་ཐར་ཟེར་ནི་རེད། ད་དྲི་མེད་ཀུན་ལྡན་ཨ་ཙ་ལྷ་མོ་འགྲོ་བ་བཟང་མོ་དེ་ཚོ་གསུམ་པོ་ཁ་རེ་ཁོ་རེ་ཟེར། ད་ང་དེ་མོ་དེ་ག་ནས་ར་བ་དེ་མི་མེད་དེ་དེ་ད་ག་རྒྱུག་གི་དེ་ཟེར། 61་གི་ལོ་སི་བླ་བྲང་ཆོས་སྒོ་ཞིག་དང་ཟེར། དེ་ནས་ང་ཕྱིར་བ་སོང་ཟེར། ཕྱིར་བླ་བྲང་སོང་ད་བླ་བྲང་གི་རྒྱུད་སྟོད་པ་གྲྭ་ཚང་གི་ད་དེ་ད་ཇོ་བོ་དད་པ་བརྟན་པོ་ཚོ་ཇོ་བོ་ར་མ་ན་ཚོ་ད་དེ་མོ་དེ་རྣམ་ཐར་རྩེ་བོ་སོ་ཚ་སྒམ་པོ་ཚོ་ད་སོ་ཚ་སྒམ་པོ་ཚོ་ཡ་མེད་ཅིག་རྩེ་གི། དེ་ག་ཚང་མ་ལྟ་སོང་རེད། ཨ་མདོའི་ཕྱོགས་ཀྱི་ཟློས་གར་གླིང་ཚོས་བླ་བྲང་དགོན་པ་ནི་མ་གླེང་ཐུ་མེད་ཀྱི་གནད་འགག་ཅིག་སྟེ། ཟློས་གར་མང་ཆེ་ཤོས་ཀྱི་ས་བོན་ནམ་འབྱུང་ཁུངས་ནི་བླ་བྲང་དགོན་པ་དང་རྒྱུན་འབྲེལ་དུ་གནས་ཡོད། རེབ་གོང་ཡུལ་དུ་ཆགས་པའི་ལྕང་སྐྱ་ཟློས་གར་ཚོགས་པ་འདི་ཉིད་ད་ལྟ་རྒན་དར་གཞོན་གསུམ་གྱི་རྒྱུན་འཛིན་དར་སྤེལ་བྱེད་བཞིན་པའི་རྣམ་པ་བག་དྲོ་བོ་ཞིག་ཆགས་ནས་ཡོད་པ་མ་ཟད། ས་གནས་མང་ཚོགས་ཀྱིས་ཀྱང་དེ་ལ་དད་གུས་དགའ་གསུམ་གྱི་བསམ་སྦྱོར་ལེགས་པོ་བཟུང་ནས་ཡོད། 79་གི་ལོ། དེ་འདྲ་རྣམ་ཐར་ཅིག་རྩིས་གཏོང་ཉིན་ན་ང་རོགས་པ་ཟིག་དོན་གྲུབ་རྒྱལ་ཟིག་ཞུ། དེ་དེ་ར་ལང་འདྲ་ཟིག་མོ། དེ་ད་ངས་ཤེས་བྱ་ན་རོ། ད་སྡེ་བ་འདི་བ་གི་ལྟད་མོ་ཅི་ཡང་མེད་གི། ལོ་ས་སོང་ན་ར་ཆང་འཐུང་ཡག་གི་ཆོ་ཆོ་མང་ག་ཅི་ཡང་མེད་གི། དེ་ད་ཨ་ནི་ག་རྣམ་ཐར་ཟིག་རྩ་གཏོང་ཉིན་ན་རོ། དེ་ད་ཨ་ནི་ག་ལོག་ཚོ་བ་ད་ར་མ་འདྲ་ཟིག་ཡོང་གི་རེད། ཨ་ནི་ག་ཚོ་ཟིག་ནས། རྒད་པོ་ཚོ་ཆང་འཐུང་ཟིག་གི་དེ་ག་ཁ་བསྡད་ནས། རྒད་པོ་ད་མང་ཧྲ་གི་དེ་མོང་ཚེ་དེ་ར་ད་བ་གི་བྲོས་སོང་ན་ར་ཁོང་ཅི་བ་གི་རྒྱབ་རོགས་ཡིན་ཚོ་མི་ཉན་གི། ཡ་དེ་རྒྱ་ལོ་ནང་མ་གི་ད། ད་ཉ་དེ་ནང་བསྡད། ད་ཉིན་ར་གང་ག་ཧྲ་གི། ད་ཕྱི་ལ་ཕྱི་མ་བཙུན་མོ་ར་དགོས་ནི་རེད། ད་ཕྱི་ལ་ཚོ་ར་དགོས་ནི་རེད། ཕྱི་མོ་ཆུ་ཁིར་ཟ་ཁམ་ཉིན་གི། ཁོང་ཚོ་ངོ་ཚ་གི་མི་ཚེ་ཅི་ནས། འོ་ད་བཙུན་མོ་ཆ་དགོས་ནི་ར་ཕྱི་ལ་ཅི་ནི་རེད། ཕྱི་ལ་ལྟོ་ཚེ་ཕྱི་མོ་ཅི་ནས། དེ་ད་རྒྱལ་པོ་ར་དེར་ག་བློན་པོ་ཚང་མ་གཉེར་ཁ་ནས་ད་འདི་མཛད་གི་ཀ་མཛད་གི་འདི་ཞིག་པུ་རི་ཀ་ད་ས་ཡིན། དེ་ག་ད་ངས་ཡི་གེ་བྲིས་ནས་ཁོ་ལ་རེ་རེ་བྲིས་གི་བྲིས་གི་ད་ལ་ཏོག་གི་ཧ་གི་འཁྲབ་གཞུང་འདི་ད་བ་མ་ཤེས་ཡ། ད་རང་དེ་རིགས་ཀློག་ནི་མ་རེད། ད་ཕྱིའི་ཉིན་ནས་ད་གར་ཐོག་ག་ངི་གྲ་མ་དེ་མ་ག་ན་ཧར་ཁ་སོང་ད་ལ་ལོང་སོང་གར་ཐོན་ད་དེ་གི་ད་སྦྱང་། ད་ང་ན་ཡ་བཤད་དང་དེ་ད་ཡི་ཙི་གན་ཐོག་ཐོག་གི་ཡ། ད་གི་ཤོ་བ་གི་དེ་འཇོ་སོང་དུ་སུ་ད་ཙིག་ཙིག་ད་བ་གི་ཡི་ལ་ཡོང་ངེ་ད་གི་ད་ཚོབ་ག་ཧོང་གི་ཙག་གི། དེ་ནས་ཚེ་ད་ང་ཚོ་དྲི་མེད་གི་ནས་སྦྱང་ནས། རེབ་གོང་གསེར་མོ་ལྗོངས་ཀྱི་མངའ་ཁོངས་སུ་དམངས་ཁྲོད་དུ་དར་བའི་ཟློས་གར་ཚོགས་པ་ཡང་མི་ཉུང་བ་ཞིག་ཡོད་དེ། གླིང་རྗེའི་ཟློས་གར་ཚོགས་པ་ཡང་དེ་དག་ཁྲོད་ཀྱི་གཅིག་རེད། ཆུ་མགོ་གངས་ལ་གཏུག་པའི་དཔེ་ལྟར། ཟློས་གར་ཚོགས་པ་འདི་ཡང་ཐོག་མར་མིང་ལ་བླ་མ་ཚེ་རིང་འབོད་པའི་སྔགས་པ་ལྷག་བསམ་ཅན་ཞིག་གིས་བླ་བྲང་དགོན་པའི་རྣམ་ཐར་ལ་ཟུར་ལྟའི་སློབ་སྦྱོང་གིས་གསར་དུ་ཚུགས་པ་ཞིག་ཡིན་ལ། ད་ལྟའི་བར་དུ་ཁོང་གི་བུ་མོ་པདྨ་མཚོ་གཙོས་པའི་ཡུལ་མི་དག་གིས་འབད་འབུངས་ཀྱིས་རྒྱུན་བསྲིངས་ནས་ཡོང་བ་ཞིག་རེད། ད་འདི་ད་གི་རྣམ་ཐར་འདི་ན་ང་རང་གི་ཨ་ཕ་དྲིན་ཆེན་པོ། 1950 52་བས་འདི་ད་ད་གི་བླ་བྲང་སློབ་གཉེར་སོང་བས་ད་སློབ་གཉེར་གི་སྐབས་ད་འུ་ཚོའི་བླ་བྲང་དགོན་པ་ན་ད་རྣམ་ཐར་འདི་མོ་ཟིག་རྩེ་དགོས་ནོ་རིག་གི་ད། ད་འདི་ཚོ་ཕྱིར་ར་ཡུལ་སོང་བས་འདི་མོ་ཟིག་རྩེ་རྒྱུ་ན་ཆི་མོ་ཟིག་ཧྲ་གི་ཟེར་ནས་ནས། ཕྱིར་ར་ཡོང་ནས་ག་གི་ཧྲི་ཅེ་ཅིག་བྱ་ནོ་ད་འདི་མོ་ཟིག་རྩེ་ཐུབ་ན་ད་ངོ་མ་གི་ཧྲ་གི་ཟེར་ནས་ནས་ད། འུ་ཚོའི་ཁུ་གི་ད་ཨ་ཕ་དྲིན་ཆེན་པོ་གི་འཁྲབ་གཞུང་འཁྲབ་ཁྲིད་ཚང་མ་པོ་ཁུ་གི་འགན་ཁུར་བླངས་ངས་ད་འུ་ཚོའི་འདི་ཁའི་གླིང་རྗེ་རྣམ་ཐར་རྩེ་ནས་ད་ངས་དེ་སྐབས་དེ་ངའི་ཨ་མ་དྲིན་ཆེན་མ་གི་མི་སྣ་གཙོ་བོ་མན་དེ་བཟང་མོ་གི་འགན་ཁུར་གི། དེ་ཁའི་རྩེ་ནས་ད་འུ་ཚོའི་53 54་བས་འདི་ད་བྱ་བ་ངང་གི་ཡང་ད་བྱུང་རྩེ་མ་ཐུབ་ཟིག་དེ་ནས་ཕྱིར་ར་ལྷ་གསོལ་དུས་ད་1977 78་བས་དེ་ད་ཕྱིར་ར་འདི་འཛུགས་རིས་ད་རེད། ང་རང་གི་ན་དེ་རིགས་ཐ་ཚོད་ད་ལོ་9་རེད། 9་གི་ཐོག་གི་ད་ང་ད་གི་རྒྱལ་པོ་དྲི་མེད་ཀུན་ལྡན་གི་སྲས་མོ་ལེགས་མཛེས་བྱས་ནས་ནས་ལོ་9་ཅུ་ཐམ་པ་11 12 13་རག་སེ་ང་ད་སྲས་མོ་ལེགས་མཛེས་བྱས་ཡོང་བ། ད་14་གི་རེད། ད་ཡང་འདི་ཁ་ཅིག་རྩེ་མ་ཐུབ་ད་འུ་ཆེ་ཨ་ཁུ་མཁའ་ཆོས་དཔལ་བཏང་ངས་ད། འུ་ཆེ་ཨ་ཁུ་མཁའ་ཆོས་རྩེ་རེད། ད་ང་ད་དེར་གི་ད་ལོ་14་ཐོག་གི་རེད་ད། ད་ཡང་ངས་འགན་འདྲི་མོ་ཁུར་རེད་ད། འུ་ཚོའི་རྒྱལ་པོ་དྲི་མེད་ཀུན་ལྡན་གི་ནང་གི་ངས་བཙུན་མོ་མན་དེ་བཟང་མོ་འགན་ཁུར་རེད། སྣང་ས་འོད་འབུམ་གི་ནང་གི་ངས་སྣང་ས་འོད་འབུམ་གི་འགན་ཁུར་རེད། ཁྲི་སྲོང་ལྡེ་བཙན་གི་ནང་གི་ངས་བཙུན་མོ་མ་རྒྱན་གི་འགན་ཁུར་རེད། དེ་ཁའི་རྩེ་ནས་ཡོང་ད་ང་ཆེ་ད་ལོ་བདག་མེད་ཟིག་ག་རྩེ་དུ་ཟིག་རང་རེའི་སྲོལ་རྒྱུན་ཟློས་གར་གྱི་བརྗོད་པར་བྱ་བ་ནི་སྡིག་སྤོང་དགེ་སྒྲུབ་དང་བྱང་སེམས་སྙིང་རྗེ་སྲོག་ཏུ་བཟུང་བའི་ནང་བསྟན་གྱི་ལྟ་གྲུབ་དང་ཐད་ཀར་འབྲེལ་བ་ཞིག་ཡིན་པས། དམངས་ཁྲོད་དུ་ཡང་ཟློས་གར་འདི་ཉིད་དད་པའི་ཡུལ་དང་མཇལ་བའི་རྟེན་གྱི་བསམ་པས་ད་ལྟའི་བར་དུ་རྒྱུན་འཛིན་འཁྲབ་སྟོན་གྱི་རྒྱུན་མུར་བསྲིངས་ནས་ཡོང་ཡོད། དེ་ལ་ཡང་སོ་སོའི་ཁོར་ཡུག་དང་ཚོན་རྩིས་ཀྱི་ཁོམ་ལོང་སོགས་ཀྱི་དཀའ་ཁག་རབ་དང་རིམ་པ་རྒྱུན་མར་འཕྲད་བཞིན་ཡོད་མོད། ད་དུང་ཡང་ཟློས་གར་སྒྱུ་རྩལ་འདི་ཉིད་མི་ཉམས་དར་འཕེལ་གྱི་རྣམ་པས་ངེད་ཅག་གི་འདྲེན་བྱེད་མིག་གི་དགའ་སྟོན་དུ་འཆར་བཞིན་པ་འདི་ནི་ཧ་ཅང་དགའ་ཞིང་སྤྲོ་བའི་གནས་སོ། ད་ང་ཚོ་འདི་ཁའི་རྩེ་ནས་ད་ང་ལྟ་བུ་ཡིན་ན་ར་རང་གི་དེ་ཁའི་འགན་ཁུར་རེ་ར་རང་གི་ཡང་ད་འདི་ཁའི་བརྩོན་ནི་ར་ལྟོ་ནི་མ་འདྲ། ད་རང་གི་སྔན་ཆད་གི་ཨ་ཕ་དྲིན་ཆེན་པོ་གི་ཆི་ཁའི་གཙོས་གི་དུ་སེ་མ་དྲན་ནས་དེ་དགོང་འདི་ཁའི་ད་ནང་ཁ་ཉི་རོ་ཧོ་ཟེར་དུ་ན་དེ་དགོང་རང་གི་ཡང་ནུ་མོ་རང་གི་རྒྱལ་པོ་འདི་ཆི་ཁའི་འཇུག་གོ། ནང་ཁ་བཙུན་མོ་འདི་ཆི་ཁའི་འཇུག་གོ་གི། ཞ་ཡི་འདི་ཆི་ཁའི་ཚུགས་གོ། ཞ་ཀྲོ་ཆི་ཁའི་ཚུགས་གོ། རང་གི་འདང་རྒྱ་ཡི་ད་དེ་ནང་ཁ་ཡང་ད་ཉི་ཚང་མ་ཡོང་ན་ཡང་ངས་ད་འདི་ཁའི་ང་ན་ང་མ་དྲིན་ཆེ་ཟིག་རྩ་ནོ་དུ་སེ་མ་དྲན་ནས་དེ་ཁའི་རྩ་ནི་ད་ང་རྣམ་ཐར་རྩེ་གོ་ནི་ཟིག་གི། རྒྱལ་པོ་དྲི་མེད་ཀུན་ལྡན་རྩེ་གོ་གི། སྣང་ས་འོད་འབུམ་རྩེ་གོ་གི། སྲོང་བཙན་སྒམ་པོ་རྩེ་གོ་གི། ད་ག་གི་ཁྲི་སྲོང་ལྡེ་བཙན་འདྲ་རྩེ་ན་འདོད་གོ་ནི་ར་ངོ་མ་བཤད་ན། དང་མ་རྩེ་ནི་ར་ད་ང་རྩེ་གི་མེད་དྲ་ར་རྩེ་ན་འདོད་གི་ར། རྩེ་ན་འདོད་རེ་ཡང་རྣམ་ཐར་ཁུར་རེ་ད་ཁྲ་ལ་ར་དུ་ཡང་ཁུར་རེ་དགོ་ག། ད་དུ་ཉོ་སྐྱེ་ར་དུ་མེད་ར་ད་ཐེ་དོ་ནི་དུ་རྩེ་ན་འདོད་གི། ད་བས་ན་ར། ད་ངོ་མ་བཤད་ན་དང་མ་བཟོ་སྦྱང་ས་མེད་གི། ད་རང་གི་ཁོང་ང་ག་སོ་མ་ཅིག་འདྲི་གྲོང་ཟེར་མོ། དེ་ན་ད་ནན་འདྲ་དུ་བ་ན་ད་ཉིན་གོ་35་ཡོད་གི་མོ། འདི་འབག་གི་ན་ཡོང་བས་ད་35་ཁྱིམ་ཟིག་གི་རྩེ་ན་ད་གཞུང་གི་རྩེ་ས་མི་འཇུག་གི། རྩེ་ས་ར་དུ་མ་སོང་བ་ད་མི་མ་སོང་ན་ར་རང་གི་ད་ངོ་མ་རྣམ་ཐར་འདི་ཅིག་ཆུང་ནས་རྣམ་ཐར་འདི་ཅིག་མ་ཆད་ན། ད་ཁོང་བ་དུ་ཟོ་ལག་ནོ་ངོ་མ་ཙི་གེ་ད་ལྟ་བུ་མ། ད་རང་གི་དགའ་རྒྱོ་ར་དགའ་གི། རང་གི་ད་ཟིག་ངོ་མ་གི་ཤིང་བྲག་གི། ད་འདི་ཁའི་ཐང་མ་སྐན་ལ་ཁ་ཚོ་བྲིས་ར་ཁྱོད་ཅིག་འཇུག་དགོས་ཟེར་ན་ཧང་ཏང་ང་རྒྱུག་གི་དོ་ནི། ང་རང་གི་གཞུང་གི་ར་རྩེ་རྒྱོ་ར་དགའ་གི། འདི་བག་ཆགས་ཟིག་ཡོད་གི་རང་གི། ད་རང་གི་ཨ་ཕ་གི་ད་རྒྱུན་འཛིན་པ་རང་གི་ཡིན་རྒྱུ་ར་ཡིན་ན་ད་འདི་ཆ་གི་ཟིན་ན་ར་མི་འདོད་གི་ངོ་མ་བཤད་ན། རིག་གནས་ཀྱི་འདུ་བྱེད་གང་ཞིག་ཡུལ་དུས་དང་བསྟུན་ནས་དར་ཞིང་འཕེལ་བ་འཇིག་རྟེན་སྤྱི་པའི་ཆོས་ཉིད་ཡིན་པས། ད་ལྟའི་དུས་འདིར་གཞུང་འབྲེལ་ཆེད་ལས་ཟློས་གར་ཚོགས་པ་ཡང་མི་ཉུང་བ་ཡོད་ལ། དེ་ལས་མཚོ་སྔོན་ཞིང་ཆེན་བོད་ཀྱི་ཟློས་གར་ཚོགས་པའམ་རྨ་ལྷོ་ཁུལ་མི་རིགས་གླུ་གར་ཚོགས་པས་ བོད་ཀྱི་ཟློས་གར་འདི་ཉིད་ཀྱི་རྒྱུན་འཛིན་དར་སྤེལ་ཐད་ལ་ནུས་པ་བླ་ལྷག་བཏོན་དང་འདོན་བཞིན་ཡོད་དེ། སྲོལ་རྒྱུན་ཟློས་གར་དེ་ཉིད་རྒྱུན་འཛིན་གྱིས་དུས་ཀྱི་འཕོ་འགྱུར་དང་འཚམ་པའི་ཟློས་གར་གསར་རྩོམ་ཡང་མི་ཉུང་བ་བྱས་ཡོད་པ་མ་ཟད། ལྷག་པར་དུ་དམངས་ཁྲོད་ཟློས་གར་ཚོགས་པ་སླར་གསོ་རྒྱུན་སྐྱོང་ཐད་ལ་ཡང་བྱས་རྗེས་མི་དམན་པ་བཞག་ནས་ཡོད། རེད། ད་མ་འོངས་པ་གི་འཕེལ་རྒྱས་གི་ཐབས་ལམ་ཟེར་ན་ད་ང་རང་གི་མཚོན་ན་དེ་མོ་ན་གོ་ཆ་ཚིག་གི་ལ་གཅིག་ཆི་ཟེར་ན་ད་ལྟའི་དུས་རབས་གི་ད་ལོ་རྒྱུས་གི་ཆི་ཟེར་དགོས་ན་རེད། ད་འདི་གོ་སྐབས་འདི་ཐོག་འདི་དམ་འཛིན་དགོས། ལྷག་པར་དུ་རྒྱ་གི་ཁྲང་ཞི་ར་ཁུན་ཅུ་ར་བོད་གི་ཟློས་གར་འདི་དང་དེ་རྒྱལ་སྤྱི་གི་མིའི་རིགས་ཀྱི་རིག་གནས་ཀྱི་ཤུལ་བཞག་གི་ནང་སོང་ནོ་གི་རྗེས་ནས་ད་དོ་བསྡུར་མི་ནོ་ཞིག་ཧྲ། ཟློས་གར་གི་རྣམ་པ་འདི་མ་འོངས་པའི་སྤྱི་ཚོགས་ལ་ཅིག་ཕུན་སུམ་ཚོགས་པ་གི་ཞབས་ཞུ་ཟིག་སྒྲུབ་ཐུབ་ནོ་འདི་དང་འདི་ན་ད་གནད་འགག་གཙོ་བོ་ཁུར་ཚུལ། དེ་ཕན་ཆད་ནས་བོད་ཀྱི་ཟློས་གར་འདི་དང་འདི་སྲོལ་རྒྱུན་དམ་འཛིན་ཡིན། འདི་འཕེལ་རྒྱས་ཀྱི་དང་འདི་ཅིག་ཡུན་རིང་འཕེལ་དགོས་ན་ངེས་པར་དུ་བོད་རང་ཉིད་ལ་རག་ལས་ཡོད་གི། དེས་ན་བོད་ཀྱི་རིག་གནས་ཀྱི་ནང་ནས་ལྷག་པར་དུ་ཟློས་གར་རིག་གནས་འདི་ཕྱོགས་གང་ཟིག་ག་འཇོག་དགོས། ད་ལྟ་འཇའ་གློག་བརྙན་འཕྲིན་ཟློས་གར་འདི་ཁོ་དེ་ཧ་ཅང་དར་ཁྱབ་ཆེ་ནས་གང་ཟིག་རེད། སྤྱི་ཚོགས་ཀྱི་འཕེལ་རིམ་གྱི་ཁྲོད་ནས་ད་དེ་ཕན་ཆད་ནས་ད་རུང་ཅིག་ཟློས་གར་དང་འབྲེལ་བ་ཡོད་ནོ་གི་རྩོམ་རིག་གི་ཆ་ཡང་ན་སྒྱུ་རྩལ་གྱི་ཆ་ནས་རྣམ་པ་ར་སྤྱི་ཚོགས་ལ་ཀུན་རབ་དང་རིམ་པ་མང་ཟིག་བྱུང་དགོས་གི། དེས་ན་གང་ལྟར་ཀྱང་འདྲ་ཟློས་གར་རྩོམ་རིག་འདི་དག་འདི་ཡོངས་ཐམས་ཅད་ཀོ་གི་འབྱུང་གཞི་ལྟ་བུ་ཆུ་བོ་ཟིག་ཡིན་ན་ཆུ་འགོ་ལྟ་བུ་དེ་མོ་ཟིག་རེད། དེ་རྐྱེན་གྱིས་ཟློས་གར་འདི་དག་འདི་ན་ད་མ་འོངས་པ་གི་མདུན་ལམ་དེ་ཆེད་ལ་ཡང་གདེང་འཇོག་རྒྱ་ཆེན་ཟིག་ཡེད་དགོས། ད་ཅིག་སློབ་གསོ་སྡེ་ཁག་ན་ཆི་སྤྱི་ཚོགས་སྡེ་ཁག་ན་ཆི་རིག་གནས་ཀྱི་སྡེ་ཁག་ན་ཆི་དམངས་ཁྲོད་ཀྱི་རིག་གནས་ཀྱི་ནང་ནས་ར་འདི་ཅིག་གཙིགས་འཛིན་ཆེ་ཟིག་ཡིན་ན་མ་འོངས་ན་འཕེལ་རྒྱས་ཀྱི་མདུན་ལམ་ཞིག་གི་ཆེ་རྒྱུ་རེད་བསམ་གི། འདི་ཉིད་ཕ་མེས་ཀྱི་གཅེས་ནོར་འདི་ལ་དུང་ཞེན་ཟབ་པའི་བསམ་སྦྱོར་རྨ་མེད་པ་དེ་ཡིན་ལ། དུས་རབས་ཀྱི་འཕོ་འགྱུར་རྣམ་དཔྱོད་བློ་ཡིས་རྟོགས་པའི་གསར་གཏོད་ཀྱི་འཕྲིན་ལས་རྒྱ་ཆེན་པོ་དེ་ཡང་ཅི་ལ་མིན། ཡིན་ན་ཡང་བཟོ་ལན་ཟེར་བའི་ཕ་ནོར་འདི་ཉིད་ཀྱི་རྒྱུན་མི་ནས་མུར་བསྲིངས་ཤིང་ཚེ་རབས་ནས་རབས་སུ་གནས་པར་བྱ་རྒྱུ་ནི་ད་ལྟ་དམིགས་པ་གཏོང་དགོས་པའི་གནད་ཀྱི་དོན་པོ་ཡིན་ལ། ངེད་ཅག་ཕྱི་རབས་པ་དག་གི་ཕྲག་པར་ལྗིད་ཏིག་གེར་ལྷུང་བའི་འགན་འཁྲི་རླབས་ཆེ་པོ་དེ་ཡང་ཡིན་པས། འདི་ལ་བསམ་ཞིང་འདི་ལ་གཞོལ་བའི་སྦྱོར་བ་སྙིང་རུས་རྡོ་གཏུགས་ཀྱིས་རྩོམ་དགོས་སོ། ད་ཆ་བ་གི་སོང་གི་རྣམ་ཐར་འདི་བ་གི་སོང་གི་ཅིག་ཆད་གི་མི་འཇུག་ཡིན་ན་ཞིག་ཅིག་ཧྲ་ལ་ཟིག་ཡིད་དུ་ཉེ་ད་ཁང་ཁྲོ་ལས་ཨ་རེ་སོ་ཨ་རེ་སོ་ཅིག་ཅིག་ཧྲ་ལ་ཟིག་གིས་ཨ་ཆུ་འདི་རྒྱུན་དུ་ཆད་གི་མ་འཇུག་རྣམ་ཐར་འདི་ད་རང་གི་ཆུ་ཚོད་ཅིག་ལ་ལན་འགའ་རྩེ་འགའ་རང་བ་དུ་མོ་ཡིན་མ་རེད། སངས་རྒྱས་ཁྲོ་ནོ་ད་ཁོ་ཟེར་བ་ནི་ཁྱེད་ཅག་འདི་ཞིག་བ་གི་འདི་རིགས་ང་ཅང་པོ་ཚུགས་གོ་དྲི་དོ་ཐལ་འདྲ་ཟིག་ཆང་འཐུང་རེ་མེད། དོ་མི་ཐལ་ཆང་མི་འཐུང་། སངས་རྒྱས་ཀྱི་འཁྲུངས་རབས་ནི་འོ་ཅི་ཅི་འདི་སུ་སོང་ཡོད་ནི། ཅི་ཆང་མ་འཐུང་དོ་མ་ཐལ་ཆང་གོ་ཁྲེལ་ཏེ་རྩེ་བོ་ཁྲི་ད་གང་ཆ་དང་འདྲ་གི། འདི་དེ་ག་དེ་ག་མ་རེད། ཨ་མ་ནང་ན་ཞིག་གི་ཏེ་ཁྱོད་ཆང་ཙམ་མ་འཐུང་དོ་ཙམ་མ་འཐུང་ཙམ་ཙམ་ན་གང་ཡིན། གཞན་རེ་གཞན་རེ་ཁ་ན་དོ་སོང་འཇོག་ད་གོ་བ་མེད་གི་ཡང་། དེ་ད་ཁྱོད་དེ་ཡིན་རྒྱུ་ད་མ་རེད་འདྲ། ད་ཅི་ལ་ལ་མོ། ད་དེ་ཉིད་ཀྱི་ཉིད་རེད། རྩེ་རྒྱུ་དགའ་གོ་ནི། རྩེ་ཟེར་ན་ཡ་རྩེ་རྩེ་རྒྱུ་གི་ཚུལ་ད་གོ་གི། ད་འབབ་ཀྱི་མེད་སོང་ན་ད་འོ་ན་འདུག་མིན་ན་དེ་ཡག་ཚོ་རྩེ་བོ་ད་དེ་ཐུག་ཐུག་གི་ཡ། ང་ཁེར་ཁོ་རྣམ་ཐར་འདི་ཆེད་དུ་མ་བྱས་ནི་རེད། ད་ང་གཞུང་མ་ནི་མ་གི་ད། ད་ཤེས་ཀྱི་མ་རེད། རྒྱལ་ཁབ་ཟེར་གི་བདག་འཛིན་ཡིད་ལས་སྒོ་མོ་ཆ་ཚང་འབབ་གི་ཞིག་གཏོང་ཉིན་ན། ད་དེ་གི་ལས་ར་ཆེད་དུ་མ་རེད་འདུག་ད་དེ་མོ་ཚེ་རེད། དེ་བས་རང་རེའི་ཕ་མེས་ཀྱི་བློ་གྲོས་དང་རྣམ་དཔྱོད་ལས་འཁྲུངས་པའི་འཛམ་གླིང་སྒྱུ་རྩལ་ཁྲོད་ཀྱི་གངས་ལྷ་མེ་ཏོག་འདི་ཉིད། འཛམ་གླིང་ཤར་ནུབ་ཀུན་ན་བསྔགས་བརྗོད་ཀྱི་མེ་ཏོག་ལྷུག་པོར་གཏོར་བའི་རང་རེའི་བོད་ཀྱི་ཟློས་གར་རིག་པ་འདི་ཉིད། སྔར་ཡོད་ཀྱི་ཆོ་ག་ཕྱག་ལེན་དང་གཞུང་ལུགས་ཆ་ལག་དང་བཅས་པ་གཞིར་བཟུང་སྟེ། དུས་ཀྱི་འཕོ་འགྱུར་དང་འཚམ་ཞིང་འགྲོ་མིའི་མཛེས་དཔྱོད་ཀྱི་དགོས་མཁོ་དང་བསྟུན་ནས་དར་རྒྱས་གོང་དུ་སྤེལ་བའི་སྦྱོར་བ་ནི་ཧ་ཅང་གལ་ཆེན་ནང་གི་ཡང་ཆེན་ཡིན་ལ། རང་རེའི་ཟློས་གར་རིག་པ་འདི་ཉིད་མི་རབས་ནས་མི་རབས་སུ་སྤེལ་ཅིང་གནས་པའི་རྒྱུ་དམ་པའང་ཡིན་ནོ།